ཡིག་ཆ་ཨང་གསུམ་པ། བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་སྔོན་གླེང་། ཐུ་ཁོངས་བོད་ཀྱི་ཡུལ་འདི་ལོ་ངོ་ཁྲི་ཕྲག་གོང་ནས་མ་སུམ་པིན་ཀོ་དང་། མངའ་མཛད་ཆེན་པོ་12བཅས་ཀྱི་དབང་བསྒྱུར་ཏེ་ས་ཁམས་དང་སྐྱེ་ཁམས་མི་རྒྱུད་དང་ཡུལ་སྲོལ་གོམས་གཤིས་སོགས་ལུགས་སྲོལ་ཡོད་པའི་རྒྱལ་ཁམས་ཤིག་ཡིན་ལ། ཕྱི་ལོ་གོང་གི་བརྒྱ་ཕྲག་གཉིས་པའི་ནང་བོད་རྒྱལ་ཐོག་མ་གཉའ་ཁྲི་བཙན་པོ་ནས་དབུ་བཙུགས་ཏེ་བོད་ཀྱི་བཙན་པོ་རིམ་བྱོན་གྱིས་བོད་ལྗོངས་ཡོངས་ལ་མངའ་དབང་བསྒྱུར་ཏེ་བོད་རྒྱ་ཧོར་གསུམ་ཞེས་ཡོངས་སུ་གྲགས་པའི་ཤར་གླིང་དབུས་མའི་ནང་གི་རང་བཙན་རྒྱལ་ཁབ་མངའ་ཐང་ལྡན་པ་ཞིག་ཡིན། སིལ་མུར་མདོ་སྨད་བོད་ཀྱི་དམག་དཔུང་གིས་སུམ་གཉིས་ས་ཡི་དཀྱིལ་འཁོར་བཟུང་ཞེས་གྲགས་པ་ལྟར། ཕྱི་ལོ་དུས་རབས་བདུན་པ་ནས་བཙན་པོ་ཁྲི་སྲོང་ལྡེ་བཙན་སྐབས་ཐུ་བྷོད་བོད་ཀྱི་དམག་དཔུང་གིས་རྒྱ་ནག་རྒྱལ་ས་ཁྲང་ཨན་བར་དཔུང་འཇུག་གིས་རྒྱ་ནག་གོང་མ་ཁྲི་ལས་ཕབ་སྟེ་བོད་དུ་དཔྱ་ཁྲལ་འབུལ་དགོས་པའི་ཆོག་ཡིག་བཞག་པ་དང་། ལྷོ་ཕྱོགས་སུ་འབར་མ་དང་ཐའི་ལེན་དུ་ནང་དུ་ཨ་རབ་དབུས་ཀྱི་ཨུ་སུག་བཙན་པོར་བྱང་ངོས་ཨུ་ཏུ་བ་བར་དམག་བརྒྱབ་ཅིང་རྒྱ་གར་འཕགས་པའི་ཡུལ་དུ་རྟ་དམག་དྲངས་ཏེ་བདུད་འདུལ་མཆོད་རྟེན་ཆེན་པོ་ལས་སངས་རྒྱས་ཤཱཀྱ་ཐུབ་པའི་རིང་བསྲེལ་བོད་དུ་གདན་དྲངས་ཤིང་། ཆུ་བོ་གངྒཱ་འགྲམ་དུ་རྡོ་རིང་བཙུགས་ཏེ་འཕགས་བོད་བར་ལ་ས་ཐག་འཇོག་པའི་ལོ་རྒྱུས་ཡོད། དུས་རབས་12ནང་བོད་སིལ་བུར་གོ་སྐབས་འཇོག་སྟེ་ཕྱི་ལོ་1200ཙམ་ནས་བོད་ཀྱི་ཤར་ཕྱོགས་དང་བྱང་ཕྱོགས། བོད་ཀྱི་བྱང་ཤར་དང་ནུབ་བྱང་ཕྱོགས་སོགས་བཙན་པོས་སོག་པོས་བཙན་འཛུལ་བྱས་ཤིང་། ཕྱི་ལོ་1726ལོར་མན་ཇུ་རེ་ངན་བཅངས་ཏེ་བོད་དུ་ཨར་ཝན་གཏོང་འགོ་བཙུགས་པ་དང་། ཕྱི་ལོ་1896ལོ་ནས་མན་ཇུར་ས་གནས་འགོ་དཔོན་ཀྲང་ལི་ཉག་རོང་དུ་སྡེ་དགེར་འཕྲོག་བཅོམ་བྱས་ཤིང་། ཕྱི་ལོ་1905ཡི་ལོ་ནས་ཀྲུང་དབྱང་གིས་ལི་ཐང་དང་འབའ། ཆ་ཕྲེང་། མཛོ་སྒང་སོགས་སུ་དྲག་ཤུལ་སྤེལ་ཏེ་སྐྱ་སེར་300ལྷག་གི་སྐུ་བཅད། ཕྱི་ལོ་1912ལོར་མན་ཇུ་ཧ་རུ་ན་བོད་ནས་མཐར་སྐྲོད་བཏང་ཡང་། ཕྱི་ལོ་1911ལོར་ཀྲུང་དབྱང་མི་འགུལ་སྲིད་གཞུང་གསར་འཛུགས་བྱས་པ་དང་། ཕྱི་ལོ་1918ལོར་དམག་དཔུང་ཇག་ཚོགས་ཀྱིས་ཨ་མདོ་དང་ཁམས་ཕྱོགས་སུ་རྐུ་འཕྲོག་བཅོམ་གསུམ་དང་གསོད་བཟུང་རྡུང་གསུམ་ཚད་མེད་བྱས་པ་དེ་དག་རྒྱ་ནག་དམར་གཞུང་གིས་བོད་དུ་བཙན་འཛུལ་བྱས་པའི་མཐུན་རྐྱེན་ཆགས་ཡོད། ཕྱི་ལོ་1949ལོར། རྒྱ་ནག་དམར་པོའི་དཔུང་དམག་གིས་བོད་དུ་དྲག་པོའི་བཙན་འཛུལ་བྱེད་འགོ་བཙུགས་ཤིང་། ཕྱི་ལོ་1951ལོར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བཙན་འོག་ཏུ་གྲོས་མཐུན་དོན་ཚན་17ཟེར་བ་འཇོག་ཏུ་བཅུག་པ་དང་། ཕྱི་ལོ་1959ལོ་ནས་བོད་ས་ཡོངས་བཙན་བཟུང་བྱས་ཏེ་གོང་ས་མཆོག་དབུས་པའི་བོད་མི་ཁྲི་ཕྲག་མང་པོ་བཙན་བྱོལ་དུ་བྱ་དགོས་བྱུང་ཞིང་། བོད་མི་ས་ཡ་བརྒལ་བ་སྲོག་སྐྱོན་དང་ཁྲི་ཕྲག་མང་པོ་འཛིན་བཟུང་བྱས། རྒྱ་ནག་དམར་གཞུང་གི་འགོ་ཁྲིད་མའོ་ཙེ་ཏུང་གི་དུས་སྐབས། ཕྱི་ལོ་1956ནས་1978ལོའི་བར། དམངས་གཙོའི་བསྒྱུར་བཅོས་ལས་འགུལ་སྤེལ་ཏེ་བོད་ནང་གི་སྐུ་དྲག་མི་དྲག་དང་འབྱོར་ལྡན་ཁྱིམ་ཚང་ཡོངས་ཀྱི་རྒྱུ་དངོས་ཁ་དབང་བཙན་འཕྲོག་བྱས། ཕྱི་ལོ་1966ནས་1977བར་རིག་གནས་གསར་བརྗེ་ཆེན་པོ་ཟེར་ཡི་ལས་འགུལ་སྤེལ་ཏེ། སྙན་ཞུ་རྩ་གཏེར་ཟེར་བའི་མིང་ཐོག་ནས་རྒན་དོར་སྟོད་ཆུང་དང་བླ་སྤྲུལ་དང་མི་དྲག་སོགས་ལ་འཐབ་རྩོད། བོད་པའི་ཆོས་དང་རིག་གཞུང་སྐད་ཡིག་གོམས་སྲོལ་ཡོངས་རྫོགས་རྩ་མེད་གཏོང་ཐབས་བྱས། རྒྱ་ནག་དམར་གཞུང་གི་འགོ་ཁྲིད་ཏེང་ཞའོ་ཕིང་གི་དུས་སྐབས། ཕྱི་ལོ་1980ལོ་ནས་དཔོན་ཆེན་ལྷུང་གཏོང་དང་། བཅོས་བསྒྱུར་སྒོ་འབྱེད་ཟེར་བ་སོགས་ཀྱི་སྲིད་བྱུས་སྤེལ་ཏེ་རྒྱ་རིགས་འབོར་ཆེན་བོད་ནང་གནས་སྤོར་བྱས་ཏེ། བོད་མིའི་གཉའ་གནོན་བཤུ་གཞོག་དང་ལྐོག་ཟ་རུལ་སུངས། མི་མང་ལ་དྲག་གནོན་དང་དྲག་པོའི་ཁྲིམས་གཞི་བསྡམས་པ་སོགས་བྱས། 1975ལོ་ནས་འཆར་ལྡན་བུ་སྐྱེས་ཟེར་བའི་སྲིད་བྱུས་སྤེལ་ཏེ། ལོ་ངོ་30ལྷག་རིང་མི་འབོར་ཚོད་འཛིན་བྱས་ཏེ་སྐྱེ་སྒོ་འགོག་པ་དང་། མངལ་ནས་ཕྲུ་གུ་བཏོན་པ་སོགས་མི་སྤྱོད་ལས་འདས་པའི་ལས་དོན་ལག་བསྟར་བྱས། རྒྱ་ནག་གི་འགོ་ཁྲིད་ཅང་ཙེ་མིན་དུས་སྐབས། ཕྱི་ལོ་2001ནས་ནང་རྒྱུད་གསར་བརྗེ་ཆེན་པོ་ཟེར་བའི་སྲིད་བྱུས་སྤེལ་ཏེ་བོད་ནང་འཛུགས་སྐྲུན་གྱི་མིང་ཐོག་ནས་འབྲོག་པ་གྲོང་སྡེར་བཟོས་ཤིང་། ལྷོ་ཆུ་བྱང་འདྲེན་དང་གཏེར་ཁ་སྔོག་འདོན་བློ་ཡུལ་ལས་འདས་པ་བྱས། མདོར་ན་མི་མང་སྤྱི་ཁང་དང་ངལ་རྩོལ་བསྒྱུར་བཀོད། རྩ་ཡུལ་རྩ་དོན་སོགས་རྒྱལ་ཆུང་ཚོགས་ཆེན་སོགས་ཀྱི་གལ་ཆེ་ཡི་དགོངས་པ་ཟེར་བ་སོགས་ཀྱི་སྲིད་བྱུས་སྣ་ཚོགས་སྤེལ་ཡོད། སྲིད་བྱུས་དེ་དག་ཁག་ཅིག་རྒྱ་ནག་གཞུང་གི་འགོ་ཁྲིད་ཚོ་ཡི་དབང་ཆ་འཐབ་རྩོད་དང་གོ་གནས་སྲ་བརྟན་སྲུང་ཆེད་དང་། ཁག་ཅིག་དབང་འཛིན་པ་ཚོར་ལས་དོན་སྦྱོང་བརྡར་དང་ཆབ་སྲིད་ལྟ་བ་ཚོད་ལྟར་ལག་བསྟར་བྱས་ཏེ་མི་མང་ས་ཡ་མང་པོ་བརྡབ་གསིག་དང་དཀའ་སྡུག་ཚད་མེད་བཟོས་ཡོད། ཕྱི་ལོ་1987། 1988། 1989ལོ་བཅས་སུ་བོད་ཀྱི་རྒྱལ་ས་ལྷ་སར་མི་མང་ཞི་རྒོལ་ཆེན་པོ་དང་། 2008ལོར་བོད་ཆོལ་ཁ་གསུམ་ནས་ས་བྱི་ཞི་རྒོལ་ཆེན་པོའི་བྱུང་སྐབས་བཅས་སུ་རྒྱ་གཞུང་གིས་དྲག་གནོན་བྱས་ཏེ་མི་མང་སྟོང་ཕྲག་མང་པོ་དམར་གསོད་དང་བཙོན་འཇུག་བྱས། ཕྱི་ལོ་2009ཟླ་བ་2པའི་ཚེས་17ཉིན་རྔ་བ་ཀིརྟི་དགོན་པའི་གྲྭ་བཀྲ་བྷེ་ལགས་ཀྱིས་རང་ལུས་མེར་སྲེག་གནང་བ་ནས། ཕྱི་ལོ་2022ཟླ་བ་3པའི་ཚེས་27ཉིན་གྱི་རྔ་བ་རྨེའུ་རུ་མའི་ བཀྲ་ཕན་ལགས་ཀྱིས་རང་ལུས་མེར་སྲེག་གནང་བའི་བར་ཤེས་རྟོགས་གསལ་པོ་བྱུང་བ་བོད་མི་གྲངས་157གྱིས་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་ཡོད། དེ་ནི་འཛམ་གླིང་གི་བདེ་དོན་འཐབ་རྩོད་ལོ་རྒྱུས་ཁྲོད་རང་གི་ཚེ་སྲོག་མེ་ལ་བསྒྲོན་ཏེ་རྒྱལ་ཁབ་དང་མི་རིགས་ཆེད་འཐབ་རྩོད་གནང་བའི་གྲངས་ཀ་མཐོ་ཤོས་དེ་ཆགས་ཡོད། ཕྱི་ལོ་1985ཟླ་བ་9པ་ནས་རྒྱ་ནག་གི་གྲོང་ཁྱེར་ཆེ་ཁག་ཏུ་ནང་སའི་བོད་ལྗོངས་འཛིན་གྲྭ་ཟེར་བ་བཙུགས་ཏེ་ལོ་ལྟར་བོད་པའི་སློབ་གྲྭ་ཁག་ནང་གི་སློབ་ཕྲུག་དྲག་འདེད་ཀྱིས་རྒྱ་ནག་ཏུ་ཁྲིད་དེ་རྒྱ་ཡིག་རྒྱ་སྐད་ཁོ་ནར་མི་རིགས་མཐུན་སྒྲིལ་དང་རྒྱལ་གཅེས་སློབ་གསོ་ཤུགས་ཆེ་སྤེལ་ཏེ་བོད་པའི་སྐད་ཡིག་རིག་གནས་དང་ཡུལ་སྲོལ་གོམས་གཤིས་རྩ་མེད་གཏོང་ཐབས་བྱས། སློབ་ཕྲུག་དེ་དག་གུང་སེང་སྐབས་སུའང་བོད་དུ་ལོག་མི་ཆོག་པར་ཉེ་འཁོར་རྒྱ་རིགས་ཁྱིམ་ཚང་ཁག་ཏུ་བཀྲམ་སྟེ་རྒྱ་བོད་གཉིས་ཁྱིམ་ཚང་གཅིག་ཞེས་པ་དང་། མིང་སྲིང་གཅེས་སྐྱོང་ཟེར་བ་སོགས་ཀྱི་བྱ་འགུལ་སྤེལ་ཏེ་ཀླད་པ་དཀྲུག་ཐབས་དང་མི་རིགས་རྒྱ་སྒྱུར་གྱི་ཐབས་ཇུས་ལག་བསྟར་བྱས་དང་བྱེད་བཞིན་ཡོད། ཕྱི་ལོ་1996ལོ་ཡི་རྒྱ་གཞུང་གི་ནང་སའི་བོད་ལྗོངས་འཛིན་གྲྭ་ཟེར་བའི་སྐོར་ཡིག་ཆའི་ནང་། ལས་དོན་འདི་ཆབ་སྲིད་ཀྱི་ལས་འགན་ཞིག་ཡིན་ལ། ཚད་མཐོ་བའི་དོ་དམ་དང་སྒྲིག་འཛུགས་སྲ་བརྟན་རྒྱུ་ཆེའི་དོ་སྣང་བྱས་ཏེ་ལས་དོན་ལེགས་འགྲུབ་ཡོང་དགོས་ཞེས་བཀོད་འདུག་རྒྱ་ནག་གི་གྲོང་ཁྱེར་22ནང་གི་སློབ་གྲྭ་གྲངས་76ཙམ་ནང་བོད་ལྗོངས་ནང་ས་ཡི་འཛིན་གྲྭ་ཟེར་བ་བཙུགས་ཡོད་པ་དང་། ཕྱི་ལོ་2021ལོར་རྒྱ་གཞུང་གིས་ནང་སའི་བོད་ལྗོངས་འཛིན་གྲྭ་བཙུགས་ནས་ལོ་ངོ་36འཁོར་བའི་ལས་བསྡོམས་བསྒྲགས་པའི་ནང་བོད་ཁུལ་གྱི་སློབ་མ་གྲངས་143,000ཙམ་ནང་སའི་བོད་ལྗོངས་འཛིན་གྲྭར་སློབ་འཇུག་བྱས་ཡོད་ཚུལ་འཁོད་འདུག་རྒྱ་ནག་གཞུང་གིས་ཕྱི་ལོ་2001ཙམ་ནས་སློབ་གྲྭ་མཉམ་བསྲེས་ཞེས་པའི་སྲིད་བྱུས་འོག་བོད་ཁུལ་གྱི་སློབ་གྲྭ་ཁྲི་ཕྲག་མང་པོ་བཅའ་སྡོད་སློབ་གྲྭ་ཟེར་བ་བཙུགས་ཏེ་བོད་པའི་སྐད་ཡིག་དང་། མི་རིགས་རྩ་བརླག་གཏོང་ཐབས་ཀྱི་སྲིད་བྱུས་སྤེལ་ཡོད་པ་མ་ཟད། སྲིད་བྱུས་དེས་ཕྲུ་གུའི་ལུས་སེམས་འཚར་ལོངས་དང་འཕྲོད་བསྟེན་བདེ་འཇགས། བློ་རིག་རྣམ་དཔྱོད་སོགས་ལ་ཡང་གནོད་སྐྱོན་ཚབས་ཆེ་ཐེབས་བཞིན་ཡོད་སྟབས། བོད་ནང་སྐྱོན་བརྗོད་ཤུགས་ཆེར་སླེབས་ཏེ་2012ལོ་ནས་སྲིད་བྱུས་དེར་ཕམ་ཉེས་བྱུང་ཡོད་པ་ངོས་ལེན་བྱས་ཡོད་ཀྱང་ལག་ལེན་མུ་མཐུད་བསྟར་ཏེ་2020ལོར་རྒྱ་གཞུང་གིས་མི་འབོར་ཞིབ་བཤེར་ཐེངས་བདུན་པར་བྱས་པའི་ནང་། བོད་ཁུལ་གྱི་ཕྲུ་གུ་ལོ་3ནས་6བར་གྱི་སྔོན་འགྲོའི་སློབ་འཇུག་བརྒྱ་ཆ་80ཟིན་ཡོད་ཚུལ་བསྒྲགས་ཡོད་པ་དེ་ནི་བོད་པའི་ཤེས་ཡོན་སློབ་གསོ་ཡི་ལམ་སྲོལ་དང་རྒྱལ་སྤྱིའི་འགྲོ་བ་མི་ཡི་ཐོབ་ཐང་ཁྲིམས་ལུགས་དང་ཡོངས་སུ་འགལ་ཡོད། ཕྱི་ལོ་2023ཟླ་བ་2པའི་ཚེས་6ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་རང་དབང་ཅན་གྱི་ཆེད་མཁས་པ་གསུམ་གྱིས་ཀྱང་སྲིད་བྱུས་དེར་སྐྱོན་བརྗོད་ནན་པོ་བྱས་ཡོད། ཕྱི་ལོ་2023ཟླ་བ་12པའི་ཚེས་14ཉིན་ཡུ་རོབ་གྲོས་ཚོགས་ནང་འཐུས་མི་477གྱི་རྒྱབ་སྐྱོར་འོག་གྲོས་ཆོད་བཞག་སྟེ་རྒྱ་ནག་གཞུང་གིས་བོད་ནང་བཙན་ཤུགས་ཀྱིས་གཏན་འཇགས་སློབ་གྲྭ་བཙུགས་བཞིན་པ་འཕྲལ་དུ་མཚམས་འཇོག་དགོས་པ་དང་། སྲིད་བྱུས་དེར་བོད་པའི་ཆོས་དང་རིག་གཞུང་རྩ་མེད་དང་བོད་པའི་བྱིས་པ་རྣམས་རྒྱ་སྒྱུར་བྱེད་ཐབས་ཤིག་ཡིན་སྟབས། རྒྱལ་སྤྱིའི་འགྲོ་བ་མི་ཡི་ཐོབ་ཐང་གི་ཁྲིམས་ལུགས་དང་འགལ་ཡོད་པ། ལས་གཞི་དེ་དང་ཐད་ཀར་འབྲེལ་བ་ཡོད་པའི་རྒྱ་མིའི་དཔོན་རིགས་ཁག་ལ་ཡུ་རོབ་མཉམ་འབྲེལ་གྱི་ཉེས་ཆད་འགེལ་ཡོད་པ་སོགས་འཁོད་ཡོད། རྒྱ་ནག་དམར་གཞུང་འོག་བོད་ཡིག་ཤེས་ཀྱང་ཡིག་རྨོངས་སུ་བརྩི་ཞིང་། སྤྱི་ཚོགས་ལས་རིགས་ཁག་དང་མི་མང་དང་སྒྲིག་འཛུགས་བར་གྱི་ལས་དོན་ཐོག་བོད་ཡིག་བེད་སྤྱོད་མེད། ལྷག་པར་ལོ་ཤས་གོང་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་མི་རིགས་ས་ཁོངས་རང་སྐྱོང་བཅའ་ཁྲིམས། བྱེས་ལྗོངས་ཁུལ་གསུམ་གྱི་སྡེ་ཁག་སོ་སོའི་སྲོལ་ཡིག་སོགས་ལ་ལོག་འགྲེལ་དང་བཅོས་བསྒྱུར་གསར་བཟོ་སོགས་བྱས་ཏེ་སྐད་གཉིས་སློབ་གསོ་ཟེར་བ་དང་། རྒྱལ་ཁབ་ཀྱི་སྤྱི་སྐད་སློབ་གསོ་ཟེར་བ་སོགས་མིང་འདོགས་སྣ་ཚོགས་འོག་སློབ་གྲྭ་ཆེ་འབྲིང་གི་སློབ་ཚན་ཡོངས་རྒྱ་ཡིག་རྒྱ་སྐད་གཙོ་བོར་བཟུང་སྟེ། བོད་པའི་སྐད་ཡིག་རིག་གནས་རྩ་མེད་གཏོང་ཐབས་དང་ཐ་ན་འགྲོ་འདུག་དང་བརྡ་འཕྲིན་ཡོངས་རྒྱ་ཡིག་རྒྱ་སྐད་ཁོ་ནར་ཅན་དུ་བརྗོད་དེ། དེང་སྐབས་བོད་མི་ཚོ་བེད་སྤྱོད་ཤུགས་ཆེ་གཏོང་བཞིན་པའི་སྤྱི་ཚོགས་བརྒྱུད་ལམ་མགྱོགས་འཕྲིན། ཏཱ་ཡིན་ཟེར་བ་སོགས་སུ་བོད་ཡིག་བཀོལ་མི་ཐུབ་པ་མ་ཟད། རྒྱ་སྐད་དུ་གླེང་མོལ་བྱེད། བོད་སྐད་དུ་གླེང་མོལ་བྱེད་སྐབས་ཀྱང་རྒྱ་སྐད་མཉམ་བསྲེས་མ་བྱས་ཚེ་མཉེན་ཆས་སྒོ་རྒྱག་པ་སོགས་བྱེད་ཐབས་བྱས་ཡོད། ཕྱི་ལོ་2007ཟླ་བ་7པའི་ཚེས་18ཉིན་ཆོས་མེད་མ་ཡིས་རྒྱ་ནག་དམར་གཞུང་གིས་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུའི་ཡང་སྲིད་དོ་དམ་བྱེད་ཐབས་ཟེར་བ་ཁྱབ་བསྒྲགས་སྤེལ་ཏེ། ༸གོང་ས་མཆོག་དབུས་པའི་བོད་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པའི་ཡང་སྲིད་ལ་འདྲི་ལག་བཅང་རྒྱུ་ཡི་ཕོགས་དམིགས་བཅངས་ཡོད། རྒྱ་ནག་གཞུང་གིས་སྲིད་བྱུས་དེ་ལག་བསྟར་བྱས་ཏེ་ལོ་ངོ་10འཁོར་བའི་གནས་ཚུལ་ནང་། བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུའི་ཡང་སྲིད་དོ་དམ་བྱེད་ཐབས་ཀྱི་དགོངས་དོན་ལྟར། བོད་ལྗོངས་སོ་སོའི་ཞིང་ཆེན་དང་ཁུལ་རིམ་པའི་ནང་ནང་བསྟན་སློབ་གླིང་གཅིག་རྗེས་གཉིས་མཐུད་ངང་བཙུགས་ནས། རྒྱལ་གཅེས་ཆོས་གཅེས་ཀྱི་སྤྲུལ་སྐུའི་ཡང་སྲིད་གསར་པ་འབོར་ཆེན་ཞིག་ངོས་འཛིན་དང་གསོ་སྐྱོང་བྱས་འཁོད་འདུག་ལ། ཕྱི་ལོ་2021ཟླ་བ་2པའི་ཚེས་2ཉིན་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུའི་ཡང་སྲིད་སྐོར་གྱི་ལོ་རྒྱུས་ངེས་གསལ་དང་རྩ་དོན་ཟེར་བའི་ཡིག་ཆ་ཞིག་ཀྱང་ཁྱབ་བསྒྲགས་བྱས་པའི་ནང་། སྤྲུལ་སྐུའི་ཡང་སྲིད་ངོས་འཛིན་གྱི་ལམ་ལུགས་ལ་ལོ་བརྒྱ་ཕྲག་མང་པོའི་རིང་འཕེལ་རྒྱས་དང་འཕོ་འགྱུར་བྱུང་སྟེ། ཚ་ཚུགས་དོན་གནས་ཀྱི་ཆོས་ལུགས་ཆོ་ག་དང་ལོ་རྒྱུས་ཀྱི་ངེས་སྲོལ་ཆ་ཚང་ཞིག་རེ་བཞིན་ཆགས་ཤིང་། དེའི་ཁོངས་སུ་གཙོ་བོར་ཡང་སྲིད་ཆུ་བོ་རྒྱལ་ནང་ནས་ རྩད་འཚོལ་དང་ངོས་འཛིན་ཁྲི་འདོན་མངའ་གསོལ་སོགས་ཚུད་ཡོད། དེའི་ནང་ཤུགས་རྐྱེན་ཟབ་པའི་སྤྲུལ་སྐུ་ཆེ་ཁག་ལ་ཆ་མཚོན་ན། གསེར་བུམ་དཀྲུགས་ནས་ངོས་འཛིན་ཞུ་བ་དང་། ཀྲུང་དབྱང་སྲིད་གཞུང་ལ་ཆོག་མཆན་ཞུས་ནས་ཁྲི་འཛིན་བྱས་པ་དེ་ལོ་རྒྱུས་ཀྱི་ངེས་ཤེས་ཤིག་ཏུ་གྱུར་ཡོད་ཞེས་བཀོད་འདུག་དེ་ནི་བོད་བརྒྱུད་ནང་བསྟན་ཁྲོད་ཀྱི་སྤྲུལ་སྐུའི་ཡང་སྲིད་ངོས་འཛིན་བྱེད་པའི་ཐུན་མོང་མ་ཡིན་པའི་ལམ་སྲོལ་ལོ་རྒྱུས་དང་བཅས་པ་རྩ་གཏོར་གཏོང་བཞིན་པ་ནི་བོད་མི་དང་བོད་བརྒྱུད་ནང་བསྟན་རྗེས་འཇུག་པ་ཡོངས་ཀྱིས་ངོས་ལེན་བྱེད་ཐབས་མེད་པ་ཞིག་ཆགས་ཡོད། ཕྱི་ལོ་2017ལོའི་བོད་ལྗོངས་ཆོས་ལུགས་ཚོགས་ཆེན་ཐོག་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་དགོས་ཟེར་བའི་གནས་ཚུལ་ཐོག་མར་བྱུང་ཞིང་། ཕྱི་ལོ་2020ཟླ་བ་8པའི་ཚེས་28ཉིན་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པའི་ཐོག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་བར་སྐུལ་འདེད་བྱ་དགོས་ཞེས་བསྒྲགས་རྗེས། གཞུང་གི་ལས་བྱེད་དང་སློབ་ཕྲུག་གིས་ཆོས་བྱེད་མི་ཆོག་པ་དང་། བོད་བརྒྱུད་ནང་བསྟན་གྱི་འབྱུང་ཁུངས་རྒྱ་ནག་ཡིན་ཚུལ་ལུང་འདྲེན་བྱས་པ། བོད་བརྒྱུད་ནང་བསྟན་རྒྱ་སྐད་ནང་སློབ་ཁྲིད་སྤེལ་དགོས་པ། སྤེལ་བྱེད་དགོས་པ་སོགས་ཀྱི་སྒྲིག་སྲོལ་བཟོས་ཏེ། རྒྱལ་གཅེས་ཆོས་གཅེས་ཟེར་ཅེས་པའི་དྲིལ་བསྒྲགས་འོག་ནང་བསྟན་ཆོས་ལུགས་ཆབ་སྲིད་ཀྱི་ལག་ཆར་བེད་སྤྱོད་གཏོང་བཞིན་ཡོད། རྒྱ་ནག་དམར་གཞུང་གིས་བོད་ནང་ཁོར་ཡུག་ཉམས་གསོ་དང་སྐྱེ་ཁམས་སྲུང་སྐྱོབ་ཟེར་བ་ཁ་གཡར་ཏེ། ཕྱི་ལོ་2013ཟླ་བ་11པའི་ཚེས་9ཉིན་སྐབས་18པའི་ཀྲུང་དབྱང་ཚང་འཛོམས་ཐོག་གྲོས་ཆོད་ཐེངས་གསུམ་པའི་སྟེང་། རྒྱལ་ཁབ་སྤྱི་གླིང་ཞེས་པ་མཛད་འཕྲིན་གྱི་སྒྲིག་གཞི་ཞིག་གཏན་འབེབས་བྱས་ཏེ། ཕྱི་ལོ་2015ལོར་ཐེངས་དང་པོར་གཙང་གསུམ་འབྱུང་ཡུལ་རྒྱལ་ཁབ་སྤྱི་གླིང་ཚོད་ལྟ་དང་། ཕྱི་ལོ་2020ལོ་ནས་དངོས་སུ་ལག་བསྟར་བྱས་ཡོད། དེ་ནི་བོད་ནང་རྒྱ་ནག་གི་རྒྱལ་ཁབ་སྤྱི་གླིང་མཛད་འཕྲིན་ཐེངས་དང་པོ་ཆགས་ཡོད་ཅིང་། ས་ཁྱོན་སྤྱི་ལེ་གྲུ་བཞི་མ་ཁྲི་12ལས་བརྒལ་ཏེ་འཛམ་གླིང་གི་སྤྱི་གླིང་ཆེ་ཤོས་ཆགས་ཡོད་པ་དང་། སྤྱི་གླིང་དེ་གྲོང་ཚོ་35ཡི་ཁྱིམ་ཚང་གྲངས་16119དང་། མི་གྲངས་72874ཤུགས་རྐྱེན་ཐེབས་ཀྱི་ཡོད་འདུག་གཞན་ཕྱི་ལོ་2016ལོར་མདོ་ལ་རིང་པོའི་རྒྱལ་ཁབ་སྤྱི་གླིང་དང་། ཕྱི་ལོ་2019ལོར་མཚོ་སྔོན་པོའི་རྒྱལ་ཁབ་སྤྱི་གླིང་། ཁུ་ནུ་རི་བོ་རྒྱལ་ཁབ་སྤྱི་གླིང་། ཡུན་ནན་སེམས་ཀྱི་ཉི་ཟླ་པོ་ཏ་ལ་ཡི་རྒྱལ་ཁབ་སྤྱི་གླིང་སོགས་ལག་བསྟར་བྱེད་བཞིན་ཡོད་ལ། རང་བྱུང་སྣོད་བཅུད་ཐོན་ཁུངས་གཙོ་བོ་རྒྱལ་ཁབ་ལ་དབང་བ་ཞེས་པའི་ལས་གཞི་དེ་དག་གི་མིང་ཐོག་ནས་བོད་ས་སྟངས་འཛིན་འོག་འཇོག་ཐབས་དང་། རོང་འབྲོག་མང་ཚོགས་གནས་སྤོར་གཏོང་བ་སོགས་བྱེད་ཀྱི་ཡོད་ཅིང་། ས་གནས་མང་ཚོགས་ཚོས་རྒྱལ་ཁབ་སྤྱི་གླིང་ཁ་ཤས་ནང་རྒྱ་གཞུང་གི་གསང་བའི་ལས་དོན་རྩོམ་བཞིན་ཡོད་པའི་དོགས་པ་བྱེད་ཀྱི་ཡོད་པ་དང་། མཚོ་སྔོན་པོ་སོགས་རྒྱལ་ཁབ་སྤྱི་གླིང་ཁ་ཤས་ཡུལ་སྐོར་སྤྲོ་འཆམ་ལྟེ་གནས་སུ་བསྒྱུར་ཏེ་སྔར་ལས་ལྷག་པའི་ཁོར་ཡུག་འབག་བཙོག་བཟོ་བཞིན་ཡོད་དོ། ཕྱི་ལོ་2023ཟླ་བ་11པའི་ཚེས་1ཉིན་རང་དབང་ཅན་གྱི་ཉམས་ཞིབ་པ་ཞེས་པས་བཏོན་པའི་སྙན་ཐོའི་ནང་འཁོད་པ་ལྟར་ན། རྒྱ་ནག་གཞུང་གིས་དེང་གི་སྣང་མེད་གློག་ཆས་འཕྲུལ་རིག་ལ་མེད་དུ་མི་རུང་བའི་གཏེར་རྫས་ལི་ཐི་ཡམ་ཞེས་པ་ཊོན་ས་ཡ་360,000ཙམ་བོད་ནས་གསར་རྙེད་བྱུང་ཡོད་ཅིང་། རྒྱ་ནག་རྒྱལ་ཡོངས་སུ་བེད་སྤྱོད་གཏོང་བཞིན་ཡོད་པའི་ལི་ཐི་ཡམ་སྤྱི་ཡི་བརྒྱ་ཆ་85བོད་ནས་སྔོག་འདོན་བྱེད་བཞིན་ཡོད་པ་མ་ཟད། ཕྱི་ཡི་རྒྱལ་ཁབ་ཁག་ཏུའང་ཕྱིར་ཚོང་བྱེད་བཞིན་ཡོད་ཅིང་། བོད་ནི་ཨེ་ཤེ་ཡའི་ནང་གི་ལི་ཐི་ཡམ་ཐོན་ཁུངས་ཆེ་ཤོས་ཆགས་ཡོད་ལ། ལི་ཐི་ཡམ་སྔོག་འདོན་བྱས་པར་བརྟེན་བོད་ཀྱི་རང་བྱུང་ཁོར་ཡུག་ལ་གནོད་འཚེ་ཚབས་ཆེར་ཐེབས་ཀྱི་ཡོད་པ་མ་ཟད། གཏེར་རྫས་ཀྱི་སྙིགས་རོ་གཙང་ཆུར་དུག་ཅན་དུ་འགྱུར་ཏེ་སྐྱེ་གནས་སྲོག་ཆགས་དང་མི་ཕྱུགས་ལ་གནོད་སྐྱོན་ཚབས་ཆེ་ཐེབས་ཀྱི་ཡོད། ཨ་རིའི་གྲོས་ཚོགས་རྒྱ་ནག་ལས་དོན་ཚོགས་ཆུང་གིས་ཕྱི་ལོ་2023ཟླ་བ་9པའི་ཚེས་12ཉིན་རྒྱ་ནག་གིས་རྒྱལ་མཚམས་ལས་བརྒལ་ཏེ་དམ་དྲག་ལས་འགུལ་སྤེལ་བཞིན་པའི་སྐོར་ལ་ཉན་ཞིབ་ཚོགས་འདུ་བཙུགས་ཏེ། རྒྱ་གཞུང་གིས་བཙན་བྱོལ་དུ་སྐྱེས་པའི་བོད་མི་དང་ཡུ་གུར་བ་སོགས་ལ་དངོས་ཤུགས་བརྒྱུད་གསུམ་ནས་དམ་དྲག་བྱེད་ཀྱི་ཡོད་པ་གསལ་སྟོན་བྱས་ཡོད། རྒྱ་གཞུང་གིས་དུས་རྒྱུན་བཙན་བྱོལ་དུ་ཡོད་པའི་བོད་མི་ཚོའི་ཕ་མ་གཉེན་ཉེ། བོད་ནང་སྡོད་མཁན་ཚོར་འབྲེལ་གཏུག་གཅོད་པ་དང་། ཁོ་ཚོར་གནོན་ཤུགས་སྤྲད་དེ་ཕྱི་ཕྱོགས་ཀྱི་ལས་འགུལ་དང་སྨྲ་བརྗོད་རང་དབང་འགོག་ཐབས་བྱེད་ཀྱི་ཡོད། རྒྱ་གཞུང་གི་གསར་ལམ་ཁག་དང་སྤྱི་ཚོགས་བརྒྱུད་ལམ་ཡོངས་རྫོགས་སྲིད་གཞུང་གི་སྟངས་འཛིན་འོག་ཡོད་པ་དང་། ལོ་ཤས་གོང་ནས་ཨ་རི་དང་ཁེ་ན་ཌ། རྒྱ་གར། ཡུ་རོབ་རྒྱལ་ཁབ་ཁག་ཅིག་བཅས་ནས། རྒྱ་ནག་གཞུང་གིས་བཟོས་པའི་སྤྱི་ཚོགས་བརྒྱུད་ལམ་ཏོའུ་ཡིན་ཞེས་པ་རྒྱལ་ཁབ་ཀྱི་གསང་བ་དང་མི་སྒེར་གྱི་གནས་ཚུལ་བཀོལ་སྤྱོད་བྱེད་བཞིན་ཡོད་པ་གསལ་སྟོན་བྱས་ཡོད་ལ། ཕྱི་ལོ་2024ཟླ་བ་2པའི་ཚེས་7ཉིན་གཞུང་འབྲེལ་མིན་པའི་འགྲོ་བ་མི་ཡི་ཐོབ་ཐང་ཉམས་ཞིབ་ཚན་པའི་སྙན་ཐོ་དང་། བོད་གནས་ལྟ་ཞིབ་ཁང་གི་སྙན་ཐོ་བཅས་སུ་འཁོད་པ་ལྟར་ན། རྒྱ་ནག་གཞུང་གིས་རྒྱལ་ཁབ་བརྟན་ལྷིང་དང་སྤྱི་ཚོགས་བདེ་འཇགས། དྲ་རྒྱ་ཉེན་སྲུང་སོགས་ལ་ཁ་གཡར་ཏེ་བོད་ནང་གི་བོད་མི་ཚོ་ཡི་ཁ་པར་ནང་རྒྱལ་ཁབ་ཀྱི་མགོ་སྐོར་བསླུ་བྲིད་གཏོང་བ་སྔོན་འགོག་ཟེར་བའི་མཉེན་ཆས་བཙན་གྱིས་ཕབ་ལེན་བྱེད་དུ་བཅུག་སྟེ། བོད་མི་ཚོའི་འགྲོ་འདུག་སྤྱོད་གསུམ་ལ་སོ་ལྟ་དང་བྱ་ར་བྱེད་ཀྱི་ཡོད་ལ། རྒྱ་གཞུང་གིས་བྱ་སྤྱོད་དེའི་རིགས་ཀྱི་དཔང་རྟགས་གསལ་བཤད་བྱས་ནས། ཕྱི་ལོ་2023ཟླ་བ་3པའི་ཚེས་2ཉིན་གཞིས་རྩེ་རྣམ་གླིང་རྒྱ་མཚོ་ནས་ཡིན་པའི་བུ་མོ་དབྱངས་མཚོ་ལགས་ཁ་པར་ལས་ཕྱི་ཕྱོགས་སུ་ པར་བརྒྱུད་སྐུལ་བྱས་པའི་ཉེས་མིང་འོག་རྒྱ་གཞུང་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་དང་། ཕྱི་ལོ་2023ཟླ་བ་11པའི་ཚེས་23ཉིན། སེར་ཤུལ་ཀ་ཆེན་ནས་ཡིན་པའི་བོད་རིགས་བུ་མོ་མཚོ་མོ་དང་ཉི་སྒྲོན་གཉིས་ནས་དྲ་ཚིགས་ནང་དགེ་ཕྲུག་བདུད་དཔུང་གི་དྲ་ཐག་བརྒྱུད་སྐུལ་དང་ནང་ཆོས་ངོ་སྤྲོད་བྱས་པའི་ཉེས་མིང་འོག་འཛིན་བཟུང་བྱས་ཡོད། འདས་པའི་ལོ་ཤས་ནང་རྒྱ་ནག་གཞུང་གིས་བོད་ནང་བྱེས་པར་ཚུད་པའི་བོད་མི་རྣམས་ཀྱི་རིགས་རྫས་བསྡུ་རུབ་གཞི་རྒྱ་ཆེ་བ་བྱས་ཏེ། བོད་མི་ས་ཡ་མང་པོའི་རིགས་རྫས་བརྟག་དཔྱད་བྱེད་རྒྱུ་ཡོད་པ་དེར། བོད་མིའི་རིགས་རྒྱུད་བསྲེས་ལྷད་དང་བོད་མིར་ལྟ་རྟོག་སྟངས་འཛིན་བྱེད་ཆེད་ཡིན་འདུག་ཁེ་ན་ཌའི་ཊོ་རོན་ཊོའི་གཙུག་ལག་སློབ་གཉེར་ཁང་གི་ཉམས་ཞིབ་སྡེ་ཚན་པས་2023ཟླ་བ་9པའི་ཚེས་13ཉིན་གནས་ཚུལ་བཏོན་པའི་ནང་། རྒྱ་གཞུང་གི་ཉེན་རྟོག་པས་ཕྱི་ལོ་2016ནས་2022བར་བོད་མི་གྲངས་919,001,282ནས་120,601,206,962ཙམ་གྱི་ཁྲག་རིགས་བསྡུ་རུབ་བྱས་ཡོད་པ་དང་། དེ་ནི་བོད་མིར་སྟངས་འཛིན་དམ་དྲག་ཤུགས་ཆེ་རུ་གཏོང་ཆེད་རེད་ཅེས་འཁོད་ཡོད་ལ། ཕྱི་ལོ་2023ཟླ་བ་5པའི་ཚེས་14ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས་ཀྱང་རྒྱ་ནག་གཞུང་གིས་བོད་མིའི་རིགས་རྫས་བསྡུ་རུབ་བྱེད་བཞིན་པའི་གནས་ཚུལ་དེ་ནི་སེམས་འཚབ་བྱེད་དགོས་པ་ཞིག་རེད་ཅེས་བསྒྲགས་གཏམ་སྤེལ་ཡོད། ཕྱི་ལོ་2008ཟླ་བ་7པའི་ཚེས་10ཉིན་རྒྱ་གཞུང་ཉེན་རྟོག་པས་ལྷ་སའི་གཡག་མགྲོན་ཁང་གི་སྦྱིན་བདག་བོད་ཀྱི་ཚོང་དཔོན་མ་བུ་གཡང་མཚོ་སྤྱི་ཚོགས་ཞབས་ཞུ་ཚོགས་པའི་ཚོགས་གཙོར་བདུད་རྒྱུ་བཀྲ་ཤིས་ཀྱིས་སོང་ཚ་སྐྱིད་ཤོད་དོན་རྐྱེན་ལ་གསང་བའི་རོགས་དངུལ་སྤྲད་ཡོད་པའི་ཉེས་མིང་འོག་ལྷ་སར་འཛིན་བཟུང་བྱས། ཕྱི་ལོ་2010ཟླ་བ་10པའི་ནང་ལྷ་སའི་འབྲིང་རིམ་མི་དམངས་ཁྲིམས་ཁང་གིས་བདུད་རྒྱུ་བཀྲ་ཤིས་ཀྱིས་དངུལ་བུ་ལོན་བྱས་ཡོད་པའི་ཉེས་མིང་འོག་བཏགས་ཏེ་ཚེ་བཙོན་ཁྲིམས་ཐག་བཅད། ཕྱི་ལོ་2018ཟླ་བ་10པའི་ནང་རྒྱ་ནག་གི་ཁྲིམས་དོན་ཆེད་མཁས་པ་བདུད་རྒྱུ་བཀྲ་ཤིས་ཀྱི་ཁྲིམས་ཆད་དེ་དྲང་བདེན་མིན་པར་རྫུན་སྒྲིག་ཡིན་པའི་བསྒྲགས་གཏམ་སྤེལ་རྗེས། བདུད་རྒྱུ་བཀྲ་ཤིས་ཀྱི་གཅུང་པོ་མགོན་པོ་སྐྱིད་དང་གཅུང་པོ་བདུད་རྒྱུ་ཚེ་བརྟན་རྣམ་གཉིས་ཀྱིས་རྒྱ་ནག་དབུས་གཞུང་བར་ཞུ་གཏུག་རིམ་པར་བྱས་ཀྱང་གྲུབ་འབྲས་མ་ཐོན་པར་འུ་ཐུག་ཐབས་ཟད་ཆགས་ཏེ། མགོན་པོ་སྐྱིད་ཀྱིས་2022ཟླ་བ་6པ་ནས་ལྷ་སའི་མི་དམངས་ཁྲིམས་ཁང་མདུན་དུ། བདུད་རྒྱུ་བཀྲ་ཤིས་ལ་ནག་ཉེས་མེད་ཅེས་སྔ་རྗེས་ཐེངས་མང་ཞུ་འབོད་དང་ཟས་བཅད་ངོ་རྒོལ་གནང་བཞིན་ཡོད་ཀྱང་། རྒྱ་གཞུང་གིས་ཡ་ལན་བྱས་པའི་ཚབ་ཏུ་རྡུང་རྡེག་མནར་གཅོད་དང་འཛིན་བཟུང་བཀག་ཉར་ཐེངས་མང་བྱས་ཡོད། རྒྱ་ནག་གཞུང་གིས་འདས་པའི་ལོ་ཤས་གོང་ནས་སྡེ་དགེ་ཇོ་འདར་སྟོད་ཀྱི་གྲོང་ཁྱེར་ཤོད་རྒྱུད་དུ། དབོན་པོ་སྟོད་ཀྱི་འབྲི་ཆུ་བྱང་རྒྱུད་དུ། ཁང་རྡུལ་གློག་ཁང་ཞེས་གློག་འདོན་ནུས་ཤུགས་གཅིག་ཚེག་གཅིག་ཅན་གྱི་ཆུ་རགས་ཆེན་པོ་ཞིག་རྒྱག་འཆར་ཡོད་སྟབས། རྒྱ་ནག་གཞུང་གིས་འབྲི་ཆུ་ཤར་རྒྱུད་ཀྱི་གྲོང་ཚོ་12ཙམ་དང་འབྲི་ཆུ་ནུབ་རྒྱུད་ཀྱི་གྲོང་ཚོ་མང་པོ་ཞིག་མི་གྲངས་སྟོང་ཕྲག་མང་པོ་བཙན་དབང་གིས་གནས་སྤོར་དགོས་ཚུལ་བཤད་པ། ཕྱི་ལོ་2024ཟླ་བ་2པའི་ཚེས་14ཉིན་ས་གནས་སེར་སྐྱ་མི་མང་མང་པོས་ལས་གཞི་དེ་མཚམས་འཇོག་དགོས་པའི་ཞུ་འབོད་བྱས་པར་ཉན་འཇོག་རྩ་བ་ནས་མ་བྱས་པ་མ་ཟད། ཕྱི་ལོ་2024ཟླ་བ་2པའི་ཚེས་20ཉིན་སྡེ་དགེ་ཨི་ནེ་དགོན་དུ་རྒྱ་གཞུང་གི་ས་གནས་དབང་འཛིན་པ་དངོས་སུ་ཡོང་ནས་བཙན་བཀའ་གཏོང་སྐབས། བོད་མི་སེར་སྐྱ་བརྒྱ་ཕྲག་མང་པོས་ཁོ་ཚོའི་མདུན་དུ་པུས་མོ་ས་ལ་བཙུགས་ཏེ་ཐལ་མོ་གནམ་ལ་བསྒྲེངས་ནས་ཞུ་བ་འཐེན་སྐབས། རྒྱ་གཞུང་ཉེན་རྟོག་པས་བོད་མི་ཚོར་ཉེས་རྡུང་འཇིགས་སྐུལ་དང་སྔ་རྗེས་སུ་ཉེས་མེད་སེར་སྐྱ་མི་མང་སྟོང་ཕྲག་འཛིན་བཟུང་བཙན་ཁྲིད་བྱས་ཡོད་ལ། གནས་ཚུལ་དེ་བྱུང་རྗེས་ས་གནས་མི་མང་གི་འགྲོ་འོང་བཀག་སྡོམ་དང་དྲ་རྒྱ་དང་ཁ་པར་བརྡ་རྟགས་སོགས་ཀྱང་བཅད་ཡོད་འདུག་ཁ་འདོན་གློག་ཁང་ཆུ་རགས་དེ་འཛུགས་སྐྲུན་བྱེད་ཚེ་འབྲི་ཆུ་བྱང་རྒྱུད་ཀྱི་འབོ་སྟོད་དགོན་དང་ཡ་ནི་དགོན། རོ་སྟོན་དགོན། དགོན་གསར་དགོན། དགེ་ཐེ་དགོན། བཀྲ་ཤིས་དགོན། སྤང་བྲག་དགོན། ལྷ་གྲོང་དགོན། ཁ་འདོན་དགོན་བཅས་དགོན་པ་ཁག་དགུ་དང་གྲོང་སྡེ་25ཡས་མས་ཤིག་ས་གནས་དེ་ནས་གཞན་ལ་གནས་སྤོར་དགོས་པའི་གནས་སྟངས་ཆགས་ཀྱི་ཡོད་འདུག་ཡེ་ནས་པའི་བཀྲ་ཤིས་ལྷ་རྩེ་དགོན་པ་ཕྱི་ལོ་1255ཙམ་ལ་བཏབ་པ་འབོ་སྟོད་དགོན་ལྷ་ཁང་ནང་ཉུང་མ་ཕྱི་ལོ་1276ལོར་གོང་ནས་ཡོད་པའི་དགོན་རྙིང་ཞིག་ཡིན་པ་མ་ཟད། དགོན་པ་དེ་དུས་རབས་14་15ཡས་མས་ལྡེབས་རིས་དང་སྐུ་གསུང་ཐུགས་རྟེན་རྩ་ཆེན་པོ་མང་པོ་ཡོད་འདུག་ད་ལྟའི་སྡེ་དགེ་ཡི་ཞི་བའི་མི་མང་ཉེས་མེད་འཛིན་བཟུང་བྱས་པ་རྣམས་འཕྲལ་མར་གློད་གྲོལ་གཏོང་དགོས་པ་དང་། མི་མང་གི་རེ་འདུན་དང་མངོན་འདོད་ལ་གུས་བརྩི་བྱ་དགོས་པ་རྒྱ་གཞུང་དབང་འཛིན་པར་ནན་བརྗོད་བྱ་རྒྱུ་ཡིན། རྒྱ་ནག་གཞུང་གིས་མང་ཚོགས་ལ་མགོ་སྐོར་བསླུ་བྲིད་བཏང་སྟེ་མི་རིགས་རིག་གནས་དྲིལ་བསྒྲགས་བྱེད་པ་དང་། རིག་གནས་ཡུལ་སྐོར་དུས་ཆེན་སོགས་པ་སོགས་ཀྱི་བྱེད་སྒོ་འདྲ་མིན་ལོ་ལྟར་སྤེལ་ཏེ་མང་ཚོགས་བདེ་སྐྱིད་དང་འབྱོར་ཕྱུག་ལྡན་པའི་རྣམ་པ་སྟོན་ཐབས་བྱེད་པ་དང་། བོད་པ་གྲངས་ཉུང་མི་རིགས་ཟེར་བ་དང་། བོད་ཡུལ་ལ་ནང་བོད་ཟེར་བ། བོད་མཐོ་སྒང་ལ་མཚོ་བོད་མཐོ་སྒང་ཟེར་བ་སོགས་རྒྱ་གཞུང་གིས་ཆབ་སྲིད་གནས་ཚུལ་སྣ་ཚོགས་བཏགས་ཏེ་རྒྱལ་སྤྱིའི་སྤྱི་ཚོགས་མགོ་སྐོར་གཏོང་ཐབས་བྱེད་བཞིན་ཡོད། གསར་ལམ་ཐོག་གནས་ཚུལ་ཐོན་པ་ལྟར་ན། ཕྱི་ལོ་2023ཟླ་ ཟླ་བ་9པ་ཡས་མས་ལ་གསེར་ཐར་ཁང་ཁུལ་ཡུལ་ཚོ་ཡི་བོད་མི་ཤོ་དར་དགེ་ལོ་ཚེ་རྡོར་འབའ་མོ་སྐོར་སོགས་རྒྱ་གཞུང་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་དང་། ཕྱི་ལོ་2023ཟླ་བ་10པ་ཡས་མས་ལ་མགོ་ལོག་པད་མ་རྫོང་ལྡིང་དར་ཡུལ་ཚོ་ཡི་གྲོང་ཚོར་ཡོད་སྟག་གྲོང་ཚོ་ཡི་གཞས་པ་དཔའ་ལྡིང་ལགས་འཛིན་བཟུང་བྱས་ཡོད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ད་བར་རྒྱལ་སྤྱིའི་གཞུང་དང་མི་མང་སོགས་ཀྱིས་བོད་དང་བོད་མིར་རྒྱབ་སྐྱོར་གནང་བཞིན་པ་ལྟར། འདི་ལོ་ཕྱི་ཟླ་2པའི་ཚེས་15ཉིན་ཨ་རིའི་གྲོས་ཚོགས་འོག་མའི་ནང་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ལ་ཆབ་སྲིད་ཚོགས་པ་གཉིས་ཀའི་ཚད་མཐོ་ཡི་རྒྱབ་སྐྱོར་མང་མོས་ཐོག་ནས་གཏན་འབེབས་གནང་ཐུབ་པར་དགའ་བསུ་ཞུ་རྒྱུ་དང་། ཨ་རིའི་གྲོས་ཚོགས་ནང་ཁྲིམས་འཆར་ངོ་སྤྲོད་གནང་མཁན་གྲོས་ཚོགས་འཐུས་མི་སྐུ་ཞབས་ཇོན་མེ་གྷ་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་མེ་ཁལ་མེ་ཁོལ་མཆོག་རྣམ་གཉིས་དང་། གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་ཨ་རིའི་གྲོས་ཚོགས་འཐུས་མི་རྣམ་པ་བཅས་ཚང་མར་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མདོར་ན། ཕྱི་ལོ་2024ཟླ་བ་2པའི་ཚེས་29ཉིན་ཨ་རིའི་རང་དབང་ཁང་པ་ཕི་ཌམ་ཧའུ་སི་ཡིས་སྙན་ཐོ་བཏོན་པའི་ནང་། ཕྱི་ལོ་2023ལོར་བོད་དེ་འཛམ་གླིང་གི་རྒྱལ་ཁབ་དང་ཡུལ་ལུང་210ལས་ཆབ་སྲིད་དང་སྤྱི་དམངས་རང་དབང་སྐྱོ་ཤོས་སུ་ངོས་འཛིན་གསལ་བསྒྲགས་བྱས་ཡོད་པ་ལྟར། དེ་སྔ་ཞིབ་འཇུག་གི་གྲུབ་དོན་སྙན་ཐོ་ཕྱི་ལོ་2022ལོར་ཡང་བོད་དེ་རང་དབང་སྐྱོ་ཤོས་ཆགས་ཏེ། བོད་རྒྱ་ནག་གིས་བཙན་བཟུང་བྱས་པ་དེ་བོད་ནང་གི་གནས་སྟངས་ལོ་རེ་ནས་ཟླ་རེ་ཇེ་སྡུག་ཏུ་ཕྱིན་ཏེ། ད་ལྟ་བོད་མིའི་རང་དབང་ཀླད་ཀོར་འོག་ཏུ་ཟགས་ཡོད་པའི་ཛ་དྲག་གི་གནས་སྟངས་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་རིམ་པའི་སྟེང་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་སྣོན་འཇུག་བྱས་ཡོད་པ་ལྟར། ཐེངས་འདིར་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་ཡང་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གཅིག་འཇོག་དགོས་གལ་མཐོང་། གྲོས་ཆོད་དང་པོ། བོད་ས་ཤོར་ནས་ད་བར་རྒྱ་ནག་དམར་གཞུང་གི་བཙན་གནོན་དང་གདུང་ཤུགས་མནར་གཅོད་འོག་བོད་བསྟན་སྲིད་མི་རིགས་ཀྱི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ལྷག་བསམ་དང་སྙིང་སྟོབས་ལ་ཡི་རང་བསྔགས་བརྗོད་དང་བཅས། ཚེ་རབས་ཀུན་ཏུ་འཕགས་མཆོག་འཇིག་རྟེན་མགོན་པོས་རྗེས་སུ་བཟུང་བའི་སྨོན་འདུན་དང་། གཞིས་ལུས་ཉེ་འབྲེལ་ལྟོས་བཅས་ཡོངས་ལ་ཐུགས་གསོ་ཞུ་རྒྱུར། གཉིས་པ། རྒྱ་ནག་དམར་གཞུང་གིས་འཛིན་བཟུང་བྱས་པའི་ཀུན་གཟིགས་པཎ་ཆེན་རྗེ་བཙུན་བསྟན་འཛིན་ཡེ་ཤེས་འཕྲིན་ལས་དཔལ་བཟང་པོའམ་དགེ་བསྙེན་ཆོས་ཀྱི་ཉི་མ་མཆོག་གིས་གཙོས་བོད་ཀྱི་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་དང་། འཛིན་བཟུང་རྗེས་འདས་གསོན་གནས་སྟངས་གསལ་ཁ་མེད་པ་དག་གི་གནས་ཚུལ་ཡང་གང་མགྱོགས་གསལ་བཤད་བྱ་དགོས་པ་དང་། དེ་བཞིན་རྒྱ་ནག་དམར་གཞུང་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་ལ་ཞི་བའི་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་མཁན་རྣམས་ཀྱིས་གཙོས་བོད་ཀྱི་བདེ་དོན་འཐབ་རྩོད་ནང་དུ་ཆབ་སྲིད་ཉེས་མིང་བཏགས་པ་ཡོངས་ཀྱི་ནང་མི་ཉེ་འབྲེལ་ཀུན་ལ་གནོད་འཚེ་དང་འཇིགས་སྐུལ་མཚམས་འཇོག་བྱ་དགོས། གསུམ་པ། རྒྱ་ནག་དམར་གཞུང་གིས་སྐད་གཉིས་སློབ་གསོ་དང་རྒྱལ་ཁབ་ཀྱི་སྤྱི་སྐད་ཁྱབ་གདལ། དེ་བཞིན་འགྲོ་འགྲུལ་ཚོང་འབྲེལ་དང་བརྡ་འཕྲིན་ཚན་རྩལ་སོགས་ཀྱི་བརྒྱུད་ལམ་སྤྱད་དེ་བོད་པའི་སྐད་ཡིག་རིག་གནས་རྩ་མེད་གཏོང་བའི་ཐབས་ཇུས་དང་། བོད་ནང་བཅའ་སྡོད་སློབ་གྲྭ་དང་རྒྱ་ནག་ནང་བོད་ལྗོངས་ནང་གསར་འཛིན་གྲྭ་ཟེར་བ་སོགས་བཙུགས་ཏེ། བོད་མི་རིགས་རྒྱ་སྒྱུར་དང་མི་རབས་གསར་པའི་ཀླད་པ་བཀྲུས་པའི་ཐབས་ཇུས་ཡོངས་འཕྲལ་དུ་མཚམས་འཇོག་དགོས། རྒྱ་ནག་དམར་གཞུང་གིས་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུའི་ཡང་སྲིད་དོ་དམ་བྱེད་ཐབས་ཟེར་བ་དང་། བོད་བརྒྱུད་ནང་བསྟན་ཀྲུང་གུང་ཅན་དུ་བསྒྱུར་དགོས་ཟེར་བ་སོགས་ཀྱི་སྲིད་བྱུས་ལག་བསྟར་བྱས་ཏེ། བོད་ཀྱི་ཐུན་མོང་མ་ཡིན་པའི་སྤྲུལ་སྐུའི་ཡང་སྲིད་ངོས་འཛིན་ཞུ་བའི་ཐབས་ལམ་ལ་ཐེ་བྱུས་དང་འཁྱོག་བཤད་ཀྱིས་དྲིལ་བསྒྲགས་བྱས་པ། བོད་བརྒྱུད་ནང་བསྟན་ལ་སྟངས་འཛིན་དང་དམ་དྲག་ཤུགས་ཆེ་བྱེད་བཞིན་པ་འཕྲལ་དུ་མཚམས་འཇོག་བྱ་དགོས། ལྔ་པ། སྡེ་དགེ་འུ་སྟོད་དུ་གློག་ཁང་ཆུ་རགས་འཛུགས་སྐྲུན་ལས་འཆར་འོག་མི་མང་སྟོང་ཕྲག་མང་པོ་བརྡབ་གསིག་གཏོང་བཞིན་པ་གཙོས་བོད་ནང་གཏེར་ཁ་སྔོག་འདོན་དང་ཆུ་རགས་གསར་རྒྱག་རྒྱལ་སྤྱིའི་སྤྱི་གླིང་འཛུགས་སྐྲུན་སོགས་བོད་ཀྱི་ཁོར་ཡུག་གཏོར་སྐྱོན་དང་འགྲོ་བ་མི་ཡི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་རྣམས་འཕྲལ་དུ་མཚམས་འཇོག་བྱ་དགོས་པ་དང་། དེ་བཞིན་རྒྱ་ནག་གཞུང་གིས་བོད་ནང་ཙམ་མ་ཟད་རྒྱལ་མཚམས་ལས་བརྒལ་ཏེ། བོད་ཕྱི་ལོགས་རང་དབང་ལུང་པའི་ནང་ཡོད་པའི་བོད་མི་ཚོ་ཡང་སྡིགས་སྐུལ་སུན་གཙེར་བཟོ་བ་དང་། དེང་གི་ཁ་པར་དང་བརྡ་འཕྲིན་བརྒྱུད་བོད་མིའི་འགྲོ་འདུག་སྤྱོད་གསུམ་ལ་སྟངས་འཛིན་བྱ་ར་བྱེད་པ་སོགས་མཚམས་འཇོག་བྱ་དགོས་པ་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་ནས་ཀྱང་དེ་དག་འགོག་ཐབས་བྱ་དགོས་པའི་སྐུལ་འདེད་ཞུ་རྒྱུ་ཡིན། དྲུག་པ། བོད་དེ་ལོ་རྒྱུས་ཐོག་ནས་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་ལ། བོད་དེ་རྒྱ་ནག་དམར་གཞུང་གིས་འདས་པའི་ལོ་60ལྷག་གི་རིང་ཁྲིམས་འགལ་གྱི་ཧམ་བཟུང་འོག་ཚུད་པ་ཞིག་ཡིན། རྒྱ་ནག་དམར་གཞུང་གིས་བོད་དེ་གནའ་སྔ་མོ་ནས་རྒྱ་ཁོངས་ཡིན་ཚུལ་དང་། རྒྱལ་སྤྱི་ཁྱོན་ཡོངས་སུ་རྒྱ་ནག་གཅིག་གི་སྲིད་བྱུས་ལ་ཁས་ལེན་དགོས་པའི་མགོ་སྐོར་གཏོང་དང་གཏོང་བཞིན་ཡོད་ཀྱང་། དེང་རབས་21པའི་འཛམ་གླིང་མི་མང་རྣམས་བསླུ་བྲིད་བྱ་བྱེད་དེའི་འོག་ཚུད་ཐབས་མེད་པ། རྒྱ་ནག་གི་དཔོན་རིགས་ཚོས་ངེས་པར་དུ་ཤེས་དགོས། བོད་མིའི་སྒྲིག་འཛུགས་ཀྱིས་འདས་པའི་ལོ་བཅུ་ཕྲག་འགའ་ཤས་རིང་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་ཀྱིས་བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ལམ་བསྟན་ཡོད་པ་མ་ཟད། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་བསམ་འཆར་ཡང་རྒྱ་གཞུང་ལ་སྤྲད་ཟིན་ཡང་། རྒྱ་གཞུང་ནས་ད་བར་འགན་ཁུར་ཇི་བཞིན་མ་བླངས་པའི་ ཉིན་ལེན་ལས། ལག་པ་གཅིག་གིས་མདུད་པ་མི་ཐེབས་པའི་དཔེ་བཞིན་རྒྱ་གཞུང་གི་དཔོན་རིགས་ཚོ་ཡི་བྱེད་བབ་ལ་རག་ལས་ཡོད། བདུན་པ། རྒྱ་ནག་དམར་གཞུང་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་འོག་བོད་ནང་གི་བོད་མི་ཚོས་དཀའ་སྡུག་ཚད་མེད་མྱོང་དང་མྱོང་བཞིན་ཡོད་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་དང་། གཞིས་བཞུགས་བོད་མི་ཚོས་ཀྱང་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་མཐུན་ལམ་རྡོག་རྩ་གཅིག་སྒྲིལ་དང་བོད་པའི་སྐད་ཡིག་རིག་གཞུང་སྲུང་སྐྱོབ་བཅས་ལ་ཕྱར་གྲུ་མཉམ་འདེགས་གནང་དགོས་པ་བཅས་ཀྱི་སྤྱི་མོས་གྲོས་ཆོད་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2024ཟླ་བ་3པའི་ཚེས་18ལ། རྒྱབ་སྐྱོར་གནང་མཁན་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་3པ་ལ་རྒྱབ་སྐྱོར་ཞུ་གི་ཡོད། གྲོས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་ཚུད་པ་ཡིན།